འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཀོ་སི་ཀོ་གི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་ཨི་རན་དང་ཨི་ཟི་རལ་ཨ་མི་རི་ཀ་གསུམ་གྱི་དམག་འཁྲུག་འདི་གི་ཁྲོད་ནས། ད་དྲག་རྒོལ་ཆེས་ཟབ་ཤོས་དང་ཆེས་ངན་ཤོས་ཀྱི་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་10ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་ཆེན་པོ་གི་ཐོག་ནས་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན། ད་ཌོ་ནལ་ཊམ་ཕ་དང་ཨི་རན་གྱི་གཙོ་འཛིན་ད་དམག་དཔོན་ཆེན་པོ་དེ་འདྲ་གཉིས་བར་ལ་ཕན་ཚུན་གྱི་ད་ཡི་གེ་གི་ཐོག་ནས་ཅིག་ཉེན་བརྡ་དང་འཇིགས་སྐུལ་གཏོང་རེས་ཤུགས་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། ད་དེའི་གི་རྗེས་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཐོས་རྒྱུ་དེ་ཨ་མི་རི་ཀ་གིས་བཤད་རྒྱུ་དེ། ད་འཛམ་གླིང་གི་ཆུ་ལམ་ཧ་ཅང་གི་གནད་འགག་ཆེན་པོ་ཟེར་ན་མི་འདུག་ད་གང་ལྟར་གལ་ཆེ་ཤོས་ཅིག་ཡིན་བསྡད་པའི་གི་ཕར་ཚུར་སྣུམ་འདྲེན་དང་འབྲེལ་བའི་གི་ཐོག་ནས་ཧོར་མུ་ཛི་ལབ་ཡ་ད་དེ་ཨི་རན་གྱིས་བཀག་སྡོམ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདི། ད་དེ་ནས་ཕར་འཛམ་གླིང་གི་ཚོང་འབྲེལ་ལྷག་པར་དུ་སྣུམ་དང་འབྲེལ་བའི་དེ་ཚོ་མ་གཏོང་བ་ཡིན་ན་ཨ་མི་རི་ཀ་གིས་དེ་ནས་ད་ལྡབ་20ལས་ཆེ་བ་གི་ཨ་ནི་ཅིག་དམིགས་བསལ་གྱི་དྲག་རྒོལ་དེ་འདྲ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་བསྡད་པ་རེད། དེ་ཨི་རན་གྱིས་ཡིན་ན་དེ་བཞིན་གྱི་ཅིག་ཕར་ལ་ཡ་ལན་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱས་བསྡད་པ་ཅིག་རེད། དེ་ཡིན་དུས་ད་ཆུ་ལམ་ཧོར་མུ་ཛི་ལབ་ཡ་དེ་འདྲ་ཡིན་ན་འཛམ་བུ་གླིང་གི་སྣུམ་ཕར་ཚུར་འོར་འདྲེན་བྱེད་ས། རྒྱ་ཤར་ནས་བཤད་ན་ཕར་ཚུར་སྣུམ་འོར་འདྲེན་བྱེད་ས་གི་ད་གཙོ་བོ་འདྲེན་མཁན་ཟེར་གི་རེད་པ། རྒྱ་ཤར་ཐོག་ནས་བཤད་ན་རྒྱ་ཤར་20ཙམ་ཡིན་བསྡད་པའི་གི་ད་དེ་འདྲ་གི་གནད་འགག་འཛམ་གླིང་ནང་ལོགས་ནས་ད་སྣུམ་གི་ཅིག་ཕར་ཚུར་འོར་འདྲེན་བྱེད་ས་གི་ཆུ་ལམ་གཙོ་བོ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་ནི་ལས་རེད། དེ་ཡིན་ཙང་པ་ད་དེ་འདྲ་གི་གལ་ཆེན་པོ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ཚོ་ཕར་ནས་སྣུམ་དེ་ཚོ་བཀག་འོང་དུས་དེ་གི་རང་བཞིན་གྱི་འཛམ་གླིང་སྤྱི་ཡོངས་ལ་ད་ནུས་ཤུགས་ལྷག་པར་དུ་སྣུམ་དང་འབྲེལ་བའི་གི་ད་བརྡབ་གསིག་ཆེན་པོ་ཅིག་བཟོ་གི་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་བ་དེ་རེད། དེ་ཡིན་དུས་ཙམ་པ་ད་ཨི་རན་གྱིས་ཡིན་ན་དེ་གི་དམིགས་བསལ་གྱི་ཆུ་ལམ་འགག་སྒོ་དེ་ནང་ལ་ད་ཁོ་རང་ཚོ་གི་འབར་མདེལ་དེ་འདྲ་བསྒར་ཆུ་ད་ཆུ་འོག་ལ་ཡིན་ན་རེད། ཆུ་སྒང་ལ་ཡིན་ན་རེད། ད་དེ་འདྲ་གི་འབར་མདེལ་དེ་འདྲ་བསྒར་ནས་ད་ནི་ཕར་ཚུར་གྲུ་གཟིངས་དེ་ཚོ་མ་བཏང་སླེབས་པ་ཡིན་ན་ཉེན་ཁ་གི་གྲུ་གཟིངས་དེ་ཚོ་ཐོག་རྒྱུ། ད་གང་ལྟར་ཁོ་རང་ཚོ་གི་དེ་འདྲའི་ཕར་འགོག་སྲུང་བྱེད་ཡ་ལ་བཙན་ས་དེ་འདྲ་བཟུང་ཡོད་པ་ཟེར་གི་རེད་པ། བཙན་ས་ནང་ལོགས་ནས་གཙོ་བོ་དེ་ཁོ་རང་ཚོ་གི་འབར་མདེལ་གྱི་རིགས་དེ་ཚོ་དཔེ་མི་སྲིད་མང་པོ་ཅིག་བསྒར་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་ཌོ་ནལ་ཊམ་ཕ་གིས་ཨ་ནི་ཅིག་དམིགས་བསལ་གྱི་ཉེན་བརྡ་ཆེན་པོ་དེ་འདྲ་ཕྱི་ཟླ་3པའི་གི་ཚེས་པ་9ལ་གཏོང་བ་ལ་མ་ལྟོས་པ་ཨི་རན་གྱིས་ད་དེ་འདྲ་གི་བཤད་སྲོལ་བྱས་པ་ཡིན་ན་དཔེ་མང་པོ་ཅིག་ཨ་ནི་ཅིག་འདྲེན་འཇོག་བྱེད་ཟིན་པ་ཟེར་གི་རེད་པ། དེ་འདྲ་བཤད་བསྡད་ཤག་ད་འདྲེན་འཇོག་ཟེར་ཡོང་དུས་ཙམ་པ་ཆུ་ལམ་དེ་ནས་གྲུ་གཟིངས་གཞན་པ་དེ་ཚོ་མ་གཏོང་ཡ་ཁོ་རང་ཚོ་འགོག་སྲུང་བྱེད་ཡ་གི་དམག་གི་ད་ས་ཚིགས་བཟོ་རྒྱུ་རེད། ཆུ་གི་ཐོག་ལ། དེ་བཞིན་གྱི་ཆུ་གི་ཆུ་འགྲམ་གྱི་ཕར་ཕྱོགས་ཚུར་ཕྱོགས། དེ་བཞིན་གྱི་དེ་ནས་ཅི་ཟེར་གི་རུང་འབར་མདེལ་དེ་འདྲ་གི་རིགས་བསྒར་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཤུགས་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་རུང་རྗེས་མ་མ་ཨ་ནི་ཁོ་རང་ཚོ་གི་འདྲེན་འཇོག་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་འདྲ་ཅིག་གི་ཁྲོད་ནས་ཨ་ནི་ཅིག་ཉེན་བརྡ་དེ་མི་ཉན་འོང་དུས། ད་དེ་རིང་ཨ་མི་རི་ཀ་གིས་དངོས་སུ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཕར་ནས་གི་ཅི་ཟེར་གི་རུང་ཅིག་དྲག་རྒོལ་དང་འབྲེལ་བའི་གི་གཙོ་བོ་ལྟ་སྲུང་བྱ་ར་ཡང་ན་འགན་ཁུར་བྱེད་མཁན་ཟེར་ན་སེན་ཀོམ་ལབ་ཡ། ད་ཨ་མི་རི་ཀ་གི་ཡོད་ཡོད་མེད་མེད་གི་དམག་གི་དམག་སྤྱི་བཀོད་འདོམས་ལྷན་ཁང་ཟེར་གི་རེད་པ། US Center Command ཕལ་ཆེར་དེ་འདྲ་ཅིག་ཡིན་བསམ་ཤག་ད་དེའི་གི་ཡོངས་གྲགས་ཀྱི་ཐོག་ནས་གསལ་བསྒྲགས་སྤེལ་བ་ལ་ལྟ་བ་ཡིན་ན་ནི་ཁོ་རང་ཚོ་གིས་ད་དྲག་རྒོལ་དྲག་མོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དྲག་རྒོལ་བྱས་པ་དེ་ག་འདྲ་རེད་འདུག་ཟེར་དུས་ཙམ་པ། ད་ཕི་ནང་ལ་ཨི་རན་གྱིས་ཨ་ནི་ཅིག་ཨ་མི་རི་ཀ་གི་ཉེན་བརྡ་ལ་མ་ཉན་པ། དེ་ནས་སྟབས་ཀྱིས་ཕར་ནས་མཚོ་ལམ་བཀག་ཡག་ཆེད་དུ་འབར་མདེལ་དེ་འདྲ་རིགས་མང་པོ་བསྒར་རྒྱུ་གི། ཨ་ནི་དེ་བཞིན་ཁོ་རང་ཚོ་གི་དམག་གི་གྲུ་གཟིངས་དེ་འདྲ་མང་པོ་ཕི་ནང་ལ་འདྲེན་འཇོག་བྱེད་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་བྱས་ཡོང་དུས་ཨ་ནི་ཅིག་ཨ་མི་རི་ཀ་གིས་ད་དེ་ལ་དྲག་རྒོལ་བྱས་ནས་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ད་དམིགས་བསལ་གྱི་འབར་མདེལ་དེ་རིགས་དེ་འདྲ་འདྲེན་འཇོག་བྱེད་མཁན་དང་ལྟ་སྲུང་བྱེད་མཁན་གྱི་གྲུ་གཟིངས་དེ་འདྲ་ད་ཡོངས་གྲགས་ཀྱི་ཐོག་ནས་ Mine Laying Vessels ལབ་ནས་དེ་འདྲ་16ཙམ་ཅིག་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན། ཁོང་ཚོ་གསུམ་བར་ལ་དམག་འཁྲུག་བྱུང་ནས་ཚུར་ཆུ་ལམ་འདི་གི་ཐོག་ལ་ཐད་ཀར་དྲག་རྒོལ་བྱས་པའི་གི་ཕལ་ཆེར་ཆེས་ཐོག་མ་ཅིག་རེད་འདིར་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་མ་ཟད་པའི་གི་ཁོང་ཚོ་བར་ལ་དམག་འཁྲུག་བྱུང་ནས་ཚུར་ཆུ་ལམ་འདི་གི་ཐོག་ལ་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡིན་ན། ད་ ད་ད་ལྟ་ཁོ་རང་ཚོ་གི་དེ་འདྲ་གི་རིགས་གྲུ་གཟིངས་དེ་ཚོ་ཆི་ཟེར་འགོག་སྲུང་བྱེད་ཡ་བཀག་སྡོམ་བྱེད་ཡ་གི་འབར་མདེལ་དེ་འདྲ་གི་རིགས་བསྒར་ཚར་ཡོད་པ་ཡིན་ན་དེ་ཚོ་ཚང་མ་ངེས་པར་དུ་འཕྲལ་མ་ཉིད་དུ་ཕར་མེད་པ་བཟོ་དགོས། དེ་མེད་པ་མ་བཟོས་ན་ད་རུང་ཨ་ནི་ཅིག་དེ་ལས་འཇིགས་སུ་རུང་བའི་གི་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་ཙང་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཉེན་བརྡ་གཏོང་བ་ཡིད་བཟུང་གི་ཐོག་ནས་ད་རེས་དྲག་རྒོལ་དྲང་མོ་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་ཐོག་ནས་ཨ་ནི་ད་ལྟ་ད་ཁོ་རང་ཚོ་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ད་ནས་བསམ་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།